ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་ཁ་སང་དེ་རིང་ཉིན་ལ་ཕྱི་ཟླ་7པའི་གི་ཚེས་པ་9་དང་10ཉིན་མོ་ལ་དམིགས་བསལ་གྱི་ད་ཡུ་ཁུ་རེན་ལ་ད་རྒྱབ་སྐྱོར་བྱེད་ཡག་གི་ཆེད་དུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཆེད་དུ་དམིགས་བསལ་གྱི་ཡུ་རོབ་རྒྱལ་ཁབ་ད་གཙོ་བོ་དེ་དབྱིན་ཇི་རྒྱལ་ཁབ་དང་ཧྥ་རན་སི་གཉིས་ཀྱིས་འགོ་ཁྲིད་པའི་ཐོག་ནས། འདི་གི་ཚོགས་པ་ཅིག་བཙུགས་ཡོད་རེད། ད་ཁོ་རང་ཚོ་གི་ཐུན་མོང་གི་འདི་ལ་ཡོངས་གྲགས་ཀྱི་ཐོག་ནས་འདི་ལབ་ཀྱི་འདུག Coalition of Willing for the Ukraine ལབ་ཡ་ཅིག་ད་ཡུ་ཁུ་རེན་ལ་དམིགས་བསལ་གྱི་ར་ཤི་ཡ་དམག་འཁྲུག་དང་འབྲེལ་བའི་ཐོག་ནས་རྒྱབ་སྐྱོར་མཚོན་ཆེད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི། དེ་ཙམ་པ་ད་དེ་འདྲ་གི་འོག་ནས་ད་རེས་ཁོ་རང་ཚོ་གི་དམིགས་བསལ་གྱི་ཅིག་ལྷན་ཚོགས་ཆེན་པོ་ཅིག་ཨི་ཊ་ལི་རྒྱལ་ཁབ་ནང་ལོགས་ལ་སྐོང་ཚོགས་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཆ་དེ་ཙམ་པ་སྐབས་དེ་དུས་ཨ་ནི་དམིགས་བསལ་གྱི་ད་གནས་ཚུལ་བཟང་པོ་མང་པོ་འདྲ་ཅིག་ཡུ་ཁུ་རེན་ལ་ཆ་མཚོན་པ་ཡིན་ན་བྱུང་བསྡད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཙམ་པ་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་ཨ་ནི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ཛ་དྲག་ཇེ་ཆེ་གི་འགྲོ་བཞིན་པའི་གི་གནད་དོན་འདི་འདྲ་གི་འོག་ནས། ད་ཅིག་ཉི་མ་ཁ་ཤས་ཀྱི་གོང་ལ་ད་ར་ཤི་ཡ་གི་དམིགས་བསལ་གྱི་ཡུ་ཁུ་རེན་གྱི་ཐོག་ལ་ད་ཅི་ཟེར་གི་རེད་གོ་གནམ་དམག་གི་དྲག་རྒོལ་ཇེ་ཆེ་འགྲོ་བཞིན་པ་དང་། ཨ་ནི་ཅིག་ཡུ་ཁུ་རེན་ཡིན་ན་ད་ལྟ་དམིགས་བསལ་གྱི་ད་གོ་མཚོན་དང་དེ་འདྲ་གི་ཐོག་ནས་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པའི་གི་གནད་དོན་ཅིག་རེད་འདུག་ལེ་རེད། དེ་ཙམ་པ་ད་དེ་འདྲ་གི་ཛ་དྲག་གི་འོག་ནས་ཨ་ནི་ཅིག་དེ་སྔོན་ད་དམིགས་བསལ་གྱི་ཡུ་རོབ་རྒྱལ་ཁབ་དབྱིན་ཇི་དང་ཧྥ་རན་སི་དེ་ཚོ་གཙོས་པའི་གི་རྒྱལ་ཁབ་འགའ་བཙུགས་པའི་གི་ད་ཁོ་རང་ཚོ་གི་Coalition of Willing for the Ukraine ལབ་ཡ་ད་དེ་འདྲའི་གི་བཙུགས་ནས་དེའི་གཙོ་བོ་དེ་ཡུ་ཁུ་རེན་ལ་ད་དམག་གོ་མཚོན་དང་འབྲེལ་བའི་ཐོག་ནས་རོགས་པ་བྱེད་རྒྱུ་ཟེར་གི་རེད་པ། དེ་འདྲ་གི་ཆགས་འདུག་ལེ་རེད། དེ་ཡིན་དུས་ཙམ་པ་ད་དེའི་གི་འོག་ནས་ཨ་ནི་ཕྱི་ཟླ་7པའི་གི་ཚེས་པ་9་དང་10ཁ་སང་དེ་རིང་ཉིན་ལ་དམིགས་བསལ་གྱི་དེ་འདྲ་གི་ལྷན་ཚོགས་ཀྱི་འོག་ནས་བརྒྱུད་ནས་ཨི་ཊ་ལི་གི་རྒྱལ་ས་རོམ་ནང་ལོགས་ལ་ཨ་ནི་ཅིག་ལྷན་ཚོགས་ཀྱིས་དམིགས་བསལ་གྱི་ཛ་དྲག་གི་སྐོང་ཚོགས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཙམ་པ་ད་ད་རེས་ཀྱི་ཁོ་རང་ཚོ་གི་ལྷན་ཚོགས་ཚོགས་རྒྱུ་འདི་གི་མིང་ལ་གཙོ་བོ་དེ་མིང་མི་འདྲ་བ་ཁ་ཤས་འདྲ་ཞིག་འདུག་གཅིག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ཅིག་ཡུ་ཁུ་རེན་ནང་ལོགས་ལ་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་དུས་དེ་འདྲའི་རིགས་དེ་དམིགས་བསལ་གྱི་མ་འོངས་པ་ལ་ད་ཡང་འཛུགས་སྐྲུན་བྱེད་རྒྱུ་དང་བསྐྱར་གསོ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཐོག་ནས་མིང་གཅིག་བཏགས་འོང་འདུག་ད་དབྱིན་ཇིའི་ནང་ནས་ལབ་པ་ཡིན་ན་Post War Future of Ukraine ལབ་ཡ་གཅིག་བྱས། གཉིས་པ་དེ་Reconstruction Conference ཡང་མིན་ན་Recovery Conference ལབ་ནས་ད་དེ་འདྲ་གི་མིང་མི་འདྲ་བ་གསུམ་ད་དོན་ཐོག་ནས་བཤད་པ་ཡིན་ན་གཅིག་པ་འདྲ་རེད་ནོ་ལེ་རེད། དེ་འདྲ་གི་ཐོག་ནས་ཨ་ནི་ཅིག་ད་ད་རེས་ཀྱི་ལྷན་ཚོགས་དེ་ཨི་ཊ་ལི་གི་རྒྱལ་ས་རོམ་ནང་ལོགས་ཚོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་ད་རེས་ལྷན་ཚོགས་འདི་གི་གཙོ་སྐྱོང་བྱེད་མཁན་གཙོ་བོ་དེ་འདྲ་ཡིན་ན་ཨི་ཊ་ལི་གི་སྲིད་བློན་ད་ལྟ་ད་བུད་མེད་ཅིག་འདུག་བ། མོ་རང་གི་མིང་ལ་ཇོ་ཇི་ཡ་མེ་ལོ་ནི་ལབ་ཡ་འདི། འདི་གི་སྐད་དེ་ངས་ད་རེས་བར་དུ་གོ་མ་མྱོང་། མོ་གི་སྐད་ཆ་བཤད་འཇུག་རྒྱུ་རེད་བ། ད་རེས་མོ་རང་གི་ལྷན་ཚོགས་འདི་གཙོ་སྐྱོང་བྱེད་པའི་སྐབས་སུ་གཏམ་བཤད་བྱེད་གི་འདུག་བ། སྐད་དེ་ཧ་ལས་པ་གི་རྫིག་པོ་འདུག་དེ་སྐད་དེ་ཕར་ཆི་ཟེར་གི་རེད་གོ་དཔེ་མི་སྲིད་གི་སྦོམ་པོ་བྱས། ཨ་ནི་ཅིག་ཉམས་དོད་པོ་ཞེ་པོ་ཅིག་ད་སྐད་ཆ་བཤད་གི་འདུག་ཕར་གཟི་བརྗིད་འདྲ་ཟེར་གི་རེད་བ། དེ་འདྲ་དཔེ་འདུག་མོ་རང་གིས་ད་དམིགས་བསལ་གྱི་གཙོ་སྐྱོང་བྱས་པའི་གི་ཐོག་ནས་ཨ་ནི་ཅིག་ད་རེས་ཀྱི་ལྷན་ཚོགས་དེ་དབུ་འབྱེད་བྱས། ཨ་ནི་དེ་རིང་ཁོ་རང་ཚོ་གི་ལྷན་ཚོགས་དེ་ད་མཐའ་མ་མཇུག་སྒྲིལ་ཟིན་ན་མི་འདུག་རྒྱལ་ཁ་ངང་ནས་དེ་འདྲ་གི་ལྷན་ཚོགས་ཅིག་ཚོགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཙམ་པ་ད་ད་རེས་ལྷན་ཚོགས་འདི་གི་ཐོག་ལ་ཨ་ནི་མི་སྣ་གཙོ་བོ་ད་ཧ་ལས་པ་མང་པོ་ཅིག་འཛོམས་ཡོད་པ་རེད་དེ། དེ་ནང་ལོགས་ལ་གཙོ་བོ་ཁ་ཤས་ཅིག་ཞུས་པ་ཡིན་ན་དམིགས་བསལ་གྱི་ཡུ་རོབ་ལྷན་ཚོགས་ཀྱི་སྲིད་འཛིན་ད་ལྟ་སྐྲ་ཐུང་ཐུང་བྱས། ཕལ་ཆེར་སྐེ་ཙམ་འདི་ཙམ་སླེབས་བསྡད་མཁན་གྱི་ད་མགོ་དཀར་པོ་ལོ་ཆེན་པོ་རེད་འདོད་མཁན་ཅིག་སྐྱེ་དམན་ཅིག་མི་འདུག་མོ་རང་གི་མིང་ལ་ཨུ་སུ་ལ་ཝན་ཌེ་ལེ་ཡན་ལབ་ཡ་འདི་གཙོ་བོ་ཕེབས་ཡོད་པ། དེ་བཞིན་གྱི་ཨ་མི་རི་ཀ་གི་དམིགས་བསལ་གྱི་ད་ཅིག་སྐུ་ཚབ། དམིགས་བསལ་གྱི་སྐུ་ཚབ་ཡུ་ཁུ་རེན་ལ་རྒྱབ་སྐྱོར་ཧ་ཅང་གི་ཆེན་པོ་བྱེད་བསྡད་མཁན་གྱི་ཨ་ནི་ཅིག་ཆི་ཟེར་གི་རེད་གོ། ཨ་མི་རི་ཀ་གི་དམིགས་བསལ་གྱི་སྐུ་ཚབ་ཁེ་ཐ་ཁེ་ལོག་ལབ་ཡ་དེ་བྱས། ད་དེ་གི་ར་ཤི་ཡ་ལ་ཧ་ལས་པ་གི་སྐྱོན་བརྗོད་ཆེན་པོ་བྱས་ནས་སྔོན་མ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་མཚམས་འཇོག་དང་འབྲེལ་བའི་གི་ད་སོ་ཏི་ཨ་ར་བི་ཡ་རེད་ག་རེ་ཁོ་རང་ཚོ་ཐུག་སྐབས་སུ་ལ་ར་ཤི་ཡ་གི་འདི་སྐུ་ཚབ་འདི་རྩ་བ་ཉིད་ནས་གཏོང་མ་ཡོང་ཟེར་ནས་དེ་ཨ་མི་རི་ཀ་གི་རྦད་དེ་ཆི་ཟེར་གི་རེད་གོ། གཏོང་མི་བཅུག་ཡག་གི་གནད་དོན་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་རྒྱུ་མཚན་གཙོ་བོ་དེ་ཁོ་ར་ཤི་ཡ་ལ་དཔེ་མི་སྲིད་གི་ཆི་ཟེར་གི་རེད་སྐྱོན་བརྗོད་དྲག་པོ་བྱས་བསྡད་མཁན། ཡུ་ཁུ་རེན་ལ་རྒྱབ་རྩ་དྲག་མོ་བྱས་བསྡད་མཁན་གི་དེ་འདྲ་གི་མི་གཅིག་རེད་ནི་རེད། ཁོ་ད་རེས་ཕ་ནང་ལ་སླེབས་ཡོད་པ། དེ་དང་མཉམ་དུ་ཨ་མི་རི་ཀ་གི་དམིགས་བསལ་གི་གྲོས་ཚོགས་གོང་མ་གི་འཐུས་མི་གཉིས་སླེབས་ཡོད་པ། ལིན་སེ་གྷ་ར་ཧམ་ཟེར་ཡ་དེ་དང་ཨ་ནི་རི་ཅཱར་བྷ་ལུ་མེན་ཐལ་ལབ་ཡ་དེ་གཉིས་སླེབས་ཡོད་པའི་གི་གནས་ཚུལ་འདུག་དེ་དང་དེ་བཞིན་གྱི་དམིགས་བསལ་གྱི་ད་ལྟ་གི་ཡུ་ཁུ་རེན་གྱི་ཡུ་ཁུ་རེན་ཟེར་དབྱིན་ཇི་གི་རྒྱལ་ཁབ་ཀྱི་སྲིད་བློན་དེ་ཕེབས་ཐུབ་མི་འདུག་ཡིན་ནའི་ཁོ་གི་སྲིད་བློན་གཞོན་པ་ ཡོད་རེད་བ། དེ་སླེབས་བསྡད་ཤག་དེ་བཞིན་གྱི་དམིགས་བསལ་གྱི་ཧྥ་རན་སི་གི་ཁོ་རང་སྲིད་འཛིན་དེ་སླེབས་ཐུབ་མི་འདུག་མ་ཁི་རོན་ཡིན་པ་ཡིན་ནའི་ཁོ་རང་ཚོ་གི་ད་དམིགས་བསལ་གྱི་སྐུ་ཚབ་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ཁོ་གཉིས་ཀ་གི་དམིགས་བསལ་གྱི་བརྙན་ལམ་བརྒྱུད་ནས་ཨ་ནི་ཅིག་མི་གཏམ་བཤད་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་བསྡད་ཤག་ད་དེ་མ་ཡིན་པ་གི་ཨ་ནི་ཅིག་མི་སྣ་ཧ་ལས་པ་གི་གལ་ཆེན་མང་པོ་དམིགས་བསལ་གྱི་ཡུ་རོབ་རྒྱལ་ཁབ་དེ་ཚོ་ནང་ལོགས་ཟེར་གི་རེད་བ། དེ་འདྲའི་འཛོམས་ནས་ད་ད་རེས་ལྷན་ཚོགས་དེ་ཧ་ཅང་གི་ཅིག་གཟི་བརྗིད་ལྡན་པ་དང་དམིགས་བསལ་གྱི་ཐུན་མོང་མ་ཡིན་པ་གི་ལྷན་ཚོགས་ཅིག་ཚོགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་ལྷན་ཚོགས་འདི་གི་དམིགས་བསལ་གྱི་དགོས་དམིགས་གཙོ་བོ་འདྲ་དེ་ག་རེ་ཟེར་རྒྱུ་རེད་བ། ཨེ་ཇེན་ཌ་ལབ་ཡ་ཅིག་ད་ཚོགས་འདུ་ག་རེ་ཚོགས་ན་དེ་གི་དགོས་པ་དམིགས་ཡུལ་ཅིག་ཡོད་རེད་བ། ད་དེ་འདྲ་ཡིན་ན་གཙོ་བོ་དེ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་སྔར་ལས་ལྷག་ཙམ་གྱི་མཐུན་སྒྲིལ་བྱས་ནས་ཨ་ནི་ཡུ་ཁུ་རེན་ནང་ལོགས་ལ་ཞི་བདེ་དང་བརྟན་ལྷིང་། དེ་བཞིན་གྱི་ཨ་ནི་དམིགས་བསལ་གྱི་དཔལ་འབྱོར་གྱི་ཐོག་ནས་བསྐྱར་གསོ་བྱེད་རྒྱུ་ཟེར་གི་རེད་བ། དེ་ཚོ་རེད་དེ། Peace, stability, economic recovery ལབ་ཡ་དེ་གསུམ་དེ་ད་ཁོ་རང་ཚོ་གི་ད་རེས་ཀྱི་ཚོགས་འདུ་འདི་གི་དམིགས་ཡུལ་གཙོ་བོ་དེ་ཡིན་པ་དང་། གཉིས་པ་དེ་འདྲ་ཡིན་ན་ཨ་ནི་ར་ཤི་ཡ་གི་ཐོག་ལ་དམིགས་བསལ་གྱི་ད་གནོན་ཤུགས་སྤྲད་ནས། གནོན་ཤུགས་སྤྲད་རྒྱུ་དེ་ད་ཅིག་དམིགས་བསལ་གྱི་སྲིད་དོན་གྱི་བཀག་སྐྱིལ་ཐོག་ནས་ཡིན་ན་རེད། དེ་བཞིན་གྱི་ཨ་ནི་ཡུ་ཁུ་རེན་ལ་ད་མཚོན་ཆ་གི་རོགས་སྐྱོར་གྱི་ཐོག་ནས་ཨ་ནི་ཅིག་ར་ཤི་ཡ་ལ་ད་ཕར་གདོང་ལེན་གྱི་ཐོག་ནས་ཁ་གཏད་བཅག་རྒྱུ་གི་ཡིན་ན་རེད། ད་གང་ལྟར་དེ་རིགས་ཀྱི་ཐོག་ནས་ར་ཤི་ཡ་ལ་ཕར་ཁ་གཏད་གཅོག་རྒྱུ་དང་གནོན་ཤུགས་སྤྲད་རྒྱུ་ཟེར་གི་རེད་བ། ད་དེ་གཉིས་དེ་ད་རེས་ཁོ་རང་ཚོ་གི་ལྷན་ཚོགས་འདི་གི་ཁྲོད་ནས་ཨ་ནི་ཅིག་དམིགས་བསལ་གྱི་དམིགས་ཡུལ་ཟེར་ན་མི་འདུག་བརྗོད་བྱ་ཟེར་ན་མི་འདུག་དེ་རེད་བསྡད་པ་དེ་འདྲ་ཅིག་རེད་བསྡད་འདུག་དེ་ནས་ད་རེས་ཀྱི་ལྷན་ཚོགས་འདི་དང་འབྲེལ་བའི་ཐོག་ནས་ད་འདི་ནང་ལ་ཕེབས་པའི་གི་སྐུ་མགྲོན་གཙོ་བོ་ཟེར་ན་མི་འདུག་གང་ལྟར་དེ་ཚོ་རེད། གཞན་པ་དེ་ཚོ་གི་ད་གཏམ་བཤད་བྱེད་པའི་སྐབས་སུ་དམིགས་བསལ་གྱི་ཛེ་ལན་སི་ཀི་ཁོ་རང་གི་སྐད་ཆ་བཤད་པའི་སྐབས་སུ་ཡུ་ཁུ་རེན་གྱི་སྲིད་འཛིན་ཁོ་རང་ཡང་ཕ་གི་ད་སླེབས་ཡོད་རེད་བ། ཡིན་ཡིན་ཁོ་རང་གཙོ་བོ་གཅིག་ཆགས་ནི་རེད། དེ་ཙམ་པ་ད་ཁོ་རང་གི་གཏམ་བཤད་བྱེད་པའི་སྐབས་སུ་ལ་ད་ལྟ་ཡུ་ཁུ་རེན་ཡིན་ན་ད་གཙོ་བོ་དེ་ག་རེ་དགོས་འདུག་ཟེར་དུས་ཙམ་པ་དངོས་གནས་དྲང་གནས་ཀྱི་ཅི་ཟེར་གི་རེད་གོ། ད་ཅིག་དཔལ་འབྱོར་གྱི་ཐོག་ནས་ཧ་ལས་པ་གི་ད་རོགས་སྐྱོར་ཆེན་པོ་དགོས་རྒྱུ་དེ་འདྲ་ཅིག་བཤད་འདུག་ད་དེ་གི་དབྱིན་ཇིའི་ནང་ལ་ཐ་སྙད་བེད་སྤྱོད་གཏོང་བ་ཡིན་ན། Marshall Plan ལབ་ཀྱི་འདུག་བ། ད་Marshall Plan ལབ་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ཅི་ཟེར་གི་རེད་གོ། 1948ལོ་ལ་འཛམ་བུ་གླིང་གི་དམག་ཆེན་གཉིས་པ་དེ་མཇུག་སྒྲིལ་ཚར་བའི་གི་རྗེས་ལ་ཨ་མི་རི་ཀ་གི་འགོ་ཁྲིད་པའི་ཐོག་ནས་བཙུགས་འཇོག་ཅིག་རེད་ཤག་ད་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་གཙོ་བོ་དེ་ཡུ་རོབ་རྒྱལ་ཁབ་དེ་ཚོ་ནང་དམག་ཆེན་གཉིས་པ་སྐབས་སུ་ད་གཏོར་རྒོལ་ཚབས་ཆེན་བཏང་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེ་ཚོ་བསྐྱར་གསོ་བྱེད་ཡག་གི་ཆེད་དུ་དམིགས་བསལ་གྱི་ད་ཅི་ཟེར་གི་གོ། ཅིག་ལས་འགུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་འདུག་གཙོ་བོ་དེ་ཡུ་རོབ་ཀྱི་རྒྱལ་ཁབ་དང་དམིགས་བསལ་གྱི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཟེར་གི་རེད། Western European countries ལབ་ཡ། ད་དེ་ཚོ་ལ་གཏོར་རྒོལ་ཆེན་པོ་གཏོང་དུས་དེ་ཚོ་དམིགས་བསལ་གྱི་བསྐྱར་གསོ་བྱེད་ཡག་གི་ཆེད་དུ་ཨ་ནི་ཨ་མི་རི་ཀ་གི་སྣེ་ཁྲིད་པའི་ཐོག་ནས་1948ལོ་ལ་ད་ལྟ་གི་Marshall Plan ལབ་ཡ་དེ་བཙུགས་ནས་ཨ་ནི་ཁོ་རང་ཚོ་ལ་བསྐྱར་གསོ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཤག་དེ་ཡིན་ཙམ་པ་ད་ད་རེས་ཁོ་རང་གི་ཐ་སྙད་འདི་བེད་སྤྱོད་བཏང་ནས་དམིགས་བསལ་གྱི་སྲིད་དོན་གྱི་ཐ་སྙད་འདི་བེད་སྤྱོད་བཏང་ནས་ཡུ་ཁུ་རེན་ནང་ལོགས་ལ་ད་Marshall Plan ལབ་རྒྱུ་དེ་ངེས་པར་དུ་ཨ་ནི་ཅིག་འགོ་བཙུགས་ཐུབ་པ་ཅིག་གནང་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་འདུག་ཟེར། དེ་འདྲ་གི་ཁོ་རང་གི་འབོད་སྐུལ་ཟེར་ན་མི་འདུག་གང་ལྟར་ད་དེ་འདྲ་གི་ཅི་ཟེར་གི་རེད་གོ། རེ་བ་འདྲ་ཞུས་ཏེ་ཤག་དེ་ཡིན་ཙམ་པ་ད་ལྟ་གི་Marshall Plan ལབ་རྒྱུ་དེ་ལ་དམིགས་བསལ་གྱི་གཞུང་འབྲེལ་གྱི་ཐོག་ནས་ཡོངས་གྲགས་ཀྱི་ག་རེ་ལབ་ཀྱི་འདུག་ཟེར་ན། European Recovery Plan ལབ་ནས་དེ་ལབ་ཀྱི་འདུག་ད་ཐུང་ཐུང་བཟོས་པ་ཡིན་ན། ERP ལབ་ཡ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་འདི་ཁོ་རང་གི་རེ་བ་ཞུས་པ་ནང་བཞིན་གྱི་ད་རེས་ཀྱི་གཏམ་བཤད་བྱེད་རྒྱུ་ནང་ལོགས་ནས་ཚང་མ་གི་དེ་ལ་རྒྱབ་སྐྱོར་མོས་མཐུན་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་གི་ཐོག་ནས་ད་གཏམ་བཤད་བྱེད་ཀྱི་འདུག་ད་རྣམ་པ་ཚོ་གི་གཏམ་བཤད་དེ་ཚོ་རིམ་གྱིས་ཉན་པ་ཡིན་ན་ཁོ་རང་ཚོ་གི་གཏམ་བཤད་མི་རེ་རེ་གི་བཤད་རྒྱུ་དེ་ཚོ་ཚང་མ་ཧ་ལས་པ་གི་ཞིབ་ཕྲ་དེ་འདྲ་ཅིག་ཉན་གྱི་འདུག་ལྟ་གྱི་འདུག་ཨ་ནི་དེ་བཞིན་གྱི་ཅིག་ཁོ་རང་ཚོ་གི་དམིགས་བསལ་གྱི་ཡུ་ཁུ་རེན་ལ་ད་ཅིག་ཅི་ཟེར་གི་རེད་གོ། མུ་མཐུད་ནས་རྒྱབ་སྐྱོར་བྱེད་རྒྱུ་དང་མུ་མཐུད་ནས་ཤུགས་རྒྱག་རྒྱུ་ཡིན་པ་དེ་ད་ཐུན་མོང་གི་སྐད་ཆ་ཟེར་ན་མི་འདུག་དམིགས་ཡུལ་ཟེར་ན་མི་འདུག་ཕུགས་བསམ་ཟེར་ན་མི་འདུག་དེ་ཚོ་ཚང་མ་གཅིག་རེད་དེ་ཤག་ད་དེ་ཙམ་མ་ཟད་པའི་གི་དམིགས་བསལ་གནས་ཚུལ་གཅིག་ག་རེ་འདུག་ཟེར་དུས་ཙམ་པ་དངོས་གནས་དྲང་གནས་ཀྱི་སེམས་ལ་ཟུག་དགོས་ཡ་གི་སྐད་ཆ་གཅིག་དེ་ཡིན་ན། ད་ལྟ་ཛེ་ལན་སི་ཀི་གི་བཟའ་ཟླ་ཁོ་མཉམ་དུ་ད་གའི་ཕ་གི་སླེབས་འདུག་བ། དེ་ཡིན་ཙམ་པ་མོ་རང་གི་ཨ་ནི་གཏམ་བཤད་བྱེད་ཀྱི་འདུག་ད་རེས་ཀྱི་ཅི་ཟེར་གི་རེད་གོ། ལྷན་ཚོགས་འདི་ནང་ལོགས་ལ། དེ་ཡིན་ཙམ་པ་མོ་རང་གི་གཏམ་བཤད་འདི་ཡག་པོ་ཅིག་ཉན་དུས་དངོས་གནས་དྲང་གནས་ཀྱི་ཅི་ཟེར་གི་རེད་གོ། ད་ཅིག་མི་ཅིག་ཡིན་པའི་གི་འདུ་ཤེས་དང་སེམས་པ་ཡོད་ན་རེད། ད་ངོ་མ་ཁྱེད་ཅིག་གི་ཅིག་ན་ཟུག་དྲག་མོ་གཏོང་དགོས་ཡ་གི་དེ་འདྲ་གི་གཏམ་བཤད་དྲག་མོ་བྱེད་ཀྱི་འདུག་མོ་རང་གི་ད་ར་ཤི་ཡ་གི་དྲག་རྒོལ་འདི་གི་ཁྲོད་ནས་ཡུ་ཁུ་རེན་གྱི་ད་མི་སེར་དེ་ཚོ་སྡུག་བསྔལ་ག་ཚད་མྱོང་གི་ཡོད་མེད། ལྟོ་གོས་ག་ཚད་བཏང་ཡོད་མེད། ཤི་རྨས་ག་ཚད་བཏང་ཡོད་མེད། དེ་བཞིན་གྱི་ཨ་ནི་ཅིག་དམིགས་བསལ་གྱི་ས་ཆ་དང་ད་དེ་འདྲ་གི་ཐོག་ལ་ལྟོ་གོས་ཚབས་ཆེན་ཐོག་ནས། ད་འདི་གི་ཨ་ནི་ཅིག་ཡུ་ཁུ་རེན་གྱི་དམིགས་བསལ་གྱི་སློབ་གྲྭ་ཁག་ག་ཚད་གཏོར་སྐྱོན་དང་སློབ་གྲྭ་ནང་ལོགས་ཟ་རྒྱུ་མེད་འཐུང་རྒྱུ་མེད་ལས་ཀྱི་གནས་སྟངས་ག་ཚད་ཆགས་ཀྱི་ཡོད་མེད། དེ་བཞིན་གྱི་ཨ་ནི་ཅིག་མི་གི་ཅི་ཟེར་གི་རེད། ཕྱི་གི་ཁོར་ཡུག་གི་གཏོར་སྐྱོན་གཏོང་རྒྱུ་དང་ཁང་པ་གཏོར་སྐྱོན་གཏོང་རྒྱུ་ཙམ་མ་ཟད་པའི་གི་མི་གི་སེམས་ཁམས་ལ་ད་ཅི་ཟེར་གི་རེད་གོ། དམིགས་བསལ་གྱི་ད་རྨ་ཁ་ག་ཚད་ཡོད་མེད། སྡུག་བསྔལ་ག་ཚད་བཟོས་ཡོད་མེད་ཟེར་རྒྱུ་རེད། ཧ་ལས་པ་གི་ད་སེམས་ལ་ཟུག་པའི་གི་ ཅིག་གཏམ་བཤད་ངན་པ་ཅིག་བཤད་གི་འདུག་ད་དེ་ལ་ཅིག་ད་རེས་ཀྱི་ལྷན་ཚོགས་འདི་གི་ཁྲོད་ནས་ཧ་ལས་པ་གི་དགའ་བསུ་ཆེན་པོ་བྱེད་རྒྱུ། གདུང་སེམས་མཉམ་སྐྱེད་བྱེད་རྒྱུ། ད་དེ་འདྲ་གི་ཅིག་དམིགས་བསལ་གྱི་ཆི་ཟེར་གི་རེད་གོ། གཏམ་བཤད་ཀྱི་ཆ་ཤས་ནང་ལོགས་ནས་ཅིག་ཆགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་དེ་འདྲ་ཅིག་རེད་དེ་ཤག་ད་དེ་མ་ཡིན་པ་གི་དམིགས་བསལ་གྱི་ཡུ་རོབ་ལྷན་ཚོགས་ཀྱི་ཚོགས་གཙོ་གི་གཏམ་བཤད་ཀྱི་དེ་ཚོ་གི་ནང་ལོགས་ནས་ན་ཅིག་ཡུ་ཁུ་རེན་གྱི་སྲིད་འཛིན་ལ་བསྔགས་བརྗོད་བྱེད་རྒྱུ། ཁོ་རང་ཚོ་གི་ཡིན་ན་མུ་མཐུད་ནས་རྒྱབ་སྐྱོར་དང་། ཨ་ནི་ཅིག་དམིགས་བསལ་གྱི་ར་ཤི་ཡ་གི་ཐོག་ལ་གནོན་ཤུགས་སྤྲད་རྒྱུ་དེ་ཐེ་ཚོམ་རྩ་བ་ཉིད་ནས་མེད་ཚུལ་གྱི་དེ་འདྲ་གི་གཏམ་བཤད་ཧ་ཅང་ཡག་པོ་གནང་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་ངས་སྔོན་མ་གནས་ཚུལ་ཁ་ཤས་ནང་ལོགས་ལ་ཞུས་ཡིན། ཡུ་ཁུ་རེན་ད་ལྟ་བར་དུ་ལ་ཅིག་ས་ལྟེབ་ནས་ཅིག་ལངས་ཐུབ་ཡ། ར་ཤི་ཡ་ལ་ཁ་གཏད་བཅག་ཐུབ་ཡ་དེ། ཨ་ནི་ཅིག་ཨ་མི་རི་ཀ་གཙོས་པའི་གི་ཡུ་རོབ་རྒྱལ་ཁབ་འདི་ཚོ་གི་བཀའ་དྲིན་ནི་དེ་གཙོ་བོ་བསྟན་པའི་གི་ཐོག་ནས་རེད་མ་གཏོགས། པི་ཀེ་ཨ་ནི་སྔོན་མ་ནས་ཁོ་རང་ཚོ་དམག་ཤོར་ཚར་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་དེ་འདྲའི་གི་ད་ཨ་མི་རི་ཀ་གཙོས་པའི་གི་ཡུ་རོབ་རྒྱལ་ཁབ་དེ་ཚོ་བཀའ་དྲིན་ཆེན་པོ་རེད་དེ་རེད། ད་ཅིག་དེ་གི་རྒྱབ་ལོགས་ལ་གནས་ཚུལ་ག་རེ་ཡོད་མེད་ལ་མ་ལྟོས་པར་དོན་དངོས་ཀྱི་ཐོག་ནས་བཤད་པ་ཡིན་ན། ད་དེའི་ཚེ་གི་བཀའ་དྲིན་ཆེན་པོ་ཅིག་རེད་ནི་ལས་རེད། དེ་ཡིན་ཙམ་པ་ཡུ་རོབ་རྒྱལ་ཁབ་དེ་ཚོ་ཡིན་ན་ད་སྔོན་མ་དམག་འཁྲུག་བྱུང་ནས་བཟུང་ཕྱིར་འཐེན་རྩ་བ་ཉིད་ནས་མེད་པའི་གི་ཐོག་ནས་མུ་མཐུད་ནས་འདི་འདྲའི་དྲག་མོ་ཅིག་ཆི་ཟེར་གི་རེད། མདུན་དུ་བཤད་རྒྱུ་གི་ཐོག་ནས་བཤད་པ་ཡིན་ན། འཛམ་བུ་གླིང་གི་དེ་རིང་ཁ་སང་གི་རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ནས་བཤད་ན་ཧ་ལས་པ་གི་ཁྲིམས་མཐུན་ཡིན་པ་མ་ཟད། པི་ཀེ་མི་འགྲོ་བ་མི་གཅིག་ཡིན་པའི་ཆ་ནས་ང་ཚོ་གི་གཞི་རྩའི་གི་བཟང་སྤྱོད་ཀྱི་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་གི་ད་ཆི་ཟེར་གི་རེད་གོ། བཟང་སྤྱོད་ཀྱི་ལས་ཀ་དྲག་མོ་ཅིག་བྱས་བསྡད་པ་དེ་ཡོངས་གྲགས་རེད་ནོ་ལས་རེད། རྒྱུ་མཚན་ཅི་རེད་ཟེར་ན། ད་ཡུ་ཁུ་རེན་གྱི་རྒྱལ་ཁབ་དེ་འདྲ་ཡི་ཉམ་ཆུང་དེ་འདྲ་གི་ཐོག་ནང་ནས་ཨ་ནི་ཅིག་ར་ཤི་ཡ་གི་ད་གཞི་མེད་ཉེས་འདོགས་དང་། ཨ་ནི་སྒྲོ་འདོགས། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ང་རང་ཚོ་གི་བོད་ཁ་བ་གངས་ཅན་ལྗོངས་ནང་བཙན་འཛུལ་བྱས་ནས་དེ་སྐབས་སུ་ལ་ནི་ཐ་སྙད་དེ་ཨ་ནི་ཅིག་བྱིས་པའི་སྐྱེ་འགྲོ་ཟེར་ཡ། ད་གང་ལྟར་དེ་འདྲ་ཅིག་སྙན་མོ་ཅིག་ཁུར་ཡོང་ནས། དེ་ནི་སྡུག་སྦྱོང་མནར་གཅོད་དམར་གསོད་བཙོན་འཇུག་བཙན་བཟུང་ཚང་མ་བཙན་འཕྲོག་ཚང་མ་བྱས་སོང་ནས་རེད་བ། དེ་དང་གཅིག་པ་གཅིག་རྐྱང་ནང་བཞིན་གྱི་ར་ཤི་ཡ་གི་དེ་འདྲའི་གི་གནས་ལུགས་རྒྱུ་མཚན་གང་ཡང་མེད་པའི་གི་ཐོག་ནས་ཁོ་རང་ཚོ་གི་ད་ཆི་ཟེར་གི་རེད་གོ། ཡུ་ཁུ་རེན་དེ་བཙན་བཟུང་བྱས་སོང་ནས་ཧམ་སེམས་དེ་འདྲ་ཅིག་ཁུར་ནས། དེ་ཆི་ཟེར་གི་རེད། རྒྱལ་སྤྱི་གི་ཁྲིམས་འགལ་ཙམ་མ་ཡིན་པའི་འཛམ་བུ་གླིང་གི་བཟང་སྤྱོད་ཀྱི་ཆ་ནས་བཤད་པ་ཡིན་ན། ད་ཁོ་བཟང་སྤྱོད་རྦད་དེ་མི་སྤྱོད་ལས་འདས་པའི་གི་ད་ལས་ཀ་དེ་འདྲ་ཅིག་འགོ་བཙུགས་པ་རེད་བ། ད་ང་ཚོ་ནམ་རྒྱུན་བཤད་དེ་བཞིན་འཚེ་བ་བྱེད་ཟེར་རྒྱུ་ནི་མི་གི་སྲོག་གཅོད་རྒྱུ་དེ་ཕར་བཞག་མི་གཅིག་ལ་ཚིག་ངན་ལབ་པ་ཡིན་ན་དེ་རང་བཞིན་གྱི་འཚེ་བ་རེད་ཟེར་ནས། ད་ར་ཤི་ཡ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཚིག་ངན་ལབ་རྒྱུ་དེ་ཕར་བཞག་མི་ཁོ་རང་དམར་གསོད་གཏོང་ནས་སྲོག་ལས་སེམས་ཅན་འབུ་ཙམ་གྱི་དངོས་གནས་དྲང་གནས་ཀྱི་རིན་ཐང་མེད་པའི་གི་ཐོག་ནས་ཡུ་ཁུ་རེན་གྱི་མི་ད་མི་སེར་གྱི་དམག་མི་དང་ཕར་བཞག་མི་སེར་དེ་ཚོ་གི་ཐོག་ལ་དྲག་རྒོལ་ག་འདྲ་བྱེད་ཀྱི་འདུག་ད་དེ་འདྲ་གི་ཐོག་ནས་བཙན་འཛུལ་བྱེད་ཡོང་དུས་དེ་འགྲོ་བ་མི་གི་གཞི་རྩའི་གི་ཆི་ཟེར་གི་རེད་གོ། ང་ཚོ་གི་བཟང་སྤྱོད་ཟེར་རྒྱུ་ཡོད་རེད་བ། ཨེ་ཐི་ཀལ་ད་མི་སི་ཀོན་ཌག་ལབ་ཡ། ད་བཟང་སྤྱོད་རྦད་དེ་ལོག་སྤྱོད་བྱས་ནས་བཟང་སྤྱོད་རྦད་དེ་འགལ་བའི་གི་གནད་དོན་དེ་འདྲ་གི་ཐོག་ནས་ད་བཙན་འཛུལ་བྱས་ནས་ད་ལྟ་དྲག་རྒོལ་བྱེད་བསྡད་རྒྱུ་དེ་ཡོངས་གྲགས་རེད་ནོ་ལས་རེད། དེ་ནི་ཙམ་པ་ཡུ་ཁུ་རེན་ལ་རྒྱབ་རྩ་བྱས་པ་ཡིན་ན་དེ་འཛམ་བུ་གླིང་གི་ཁྲིམས་མཐུན་ཙམ་གྱིས་མ་ཟད་པའི་གི་ཨ་ནི་ཅིག་འཛམ་བུ་གླིང་གི་གཞི་རྩའི་གི་འགྲོ་བ་མི་གི་བཟང་སྤྱོད་དང་མཐུན་པའི་གི་ལས་ཀ་ཅིག་ཡིན་པ་དེ་ད་བཤད་མི་དགོས་རྒྱུ་དེ་རེད། ད་དེ་ལ་རྒྱབ་སྐྱོར་མ་བྱས་པ་ད་དེ་འདྲ་གི་བཤད་བསྡད་མཁན་དེ་ཚོ་ཨ་ནི་རང་བཞིན་གྱི་ར་ཤི་ཡ་ལྟ་བུ་གི་ད་ཆི་ཟེར་གི་རེད་གོ། བཟང་སྤྱོད་འགལ་བའི་གི་ལས་ཀ་རང་རང་སོ་སོ་གི་ཁེ་ཕན་ཆུང་ཙག་གི་ཆེད་དུ་ལས་ཨ་ནི་མི་གཞན་པ་གི་སྡུག་བསྔལ་དེ་ཚོ་ཆི་ཟེར་གི་རེད་གོ། བསམ་མི་ཤེས་མཁན། མི་གཞན་པ་གི་སྡུག་བསྔལ་ལ་སྡུག་སེམས་མཉམ་སྐྱེད་མི་བྱེད་མཁན་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་མི་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་རེད། དེ་ཡིན་དུས་ཙམ་པ་ཡུ་རོབ་རྒྱལ་ཁབ་འདི་ཚོ་གི་མུ་མཐུད་ནས་འདི་འདྲ་གི་རྒྱུན་བསྲིངས་ནས་ཡུ་ཁུ་རེན་ལ་རོགས་སྐྱོར་བྱེད་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་ཧ་ལས་པ་དངོས་གནས་དྲང་གནས་ཀྱི་སེམས་འགུལ་ཐེབས་ས། འཛམ་བུ་གླིང་གི་རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ནས་བཤད་ན་རེད། མི་གཅིག་གི་བཟང་སྤྱོད་ཀྱི་ཐོག་ནས་བཤད་ན་རེད། འགྲོ་བ་མི་གི་ཧ་ལས་པ་གི་ཅིག་ཆེ་མཐོང་དང་ཆི་ཟེར་གི་རེད། གུས་བརྩི་དྲང་མོ་བྱེད་དགོས་ཡ་གི་ལས་ཀ་ཅིག་ཡིན་པ་དེ་ད་བཤད་མི་དགོས་ཡ་གི་དེ་འདྲ་གི་རེད་ནོ་ལས་རེད། དེ་ཡིན་ཙམ་པ་ད་འདི་ལྟ་བུ་དེ་ང་རང་ཚོ་གི་མིག་དཔེ་ལྟ་རྒྱུ་དང་མ་འོངས་པ་ལ་ཡིན་ན་འདི་ཚོ་གི་རིགས་ལས་ང་ཚོ་གི་ཅིག་ཆེ་མཐོང་དང་གོང་བཀུར་བྱེད་ཐུབ་དགོས་རྒྱུ་དེ་དངོས་གནས་དྲང་གནས་ཀྱི་ཅིག་འཛམ་བུ་གླིང་གི་ཁྲིམས་ཀྱི་ཐོག་ནས་བཤད་ན་ཁྲིམས་མཐུན་གྱི་ལམ་ལུགས། མ་འོངས་པ་ལ་འཛམ་བུ་གླིང་སྤྱི་ཡོངས་དེ་ཆི་ཟེར་གི་རེད་གོ། བཟང་སྤྱོད་ཀྱི་སྤྱི་ཚོགས་ཅིག་བསྐྲུན་དགོས་ན་འདི་ཚོ་དེ་གོམ་པ་རྒྱབ་སྟངས་འདི་ཚོ་དེ་སྲིད་ཇུས་ངོ་མ་ཆགས་ནི་རེད། མ་གཏོགས་པའི་གི་ཨ་ནི་ཅིག་ཁ་གི་ཅིག་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཡོང་གི་ཡོད་མ་རེད་བ། ད་ང་ཚོ་བོད་མི་རིགས་ལ་ཆ་མཚོན་པ་ཡིན་ན་རང་རང་སོ་སོ་ལ་དཔེ་འདྲ་ཅིག་བཞག་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བཙན་འཛུལ་བྱས། ང་ཚོ་གི་ད་ས་ཆ་བཙན་འཕྲོག་བྱས། ང་ཚོ་གི་སྤུན་ཟླ་བསད། བཙོན་འཇུག་བྱས། གཞི་མེད་སྐྱོན་འཛུགས་བྱས། ད་མནར་གཅོད་གཏོང་། ད་ག་འདྲ་བྱེད་ཀྱི་འདུག་མ་མཐའ་ས་ད་ང་ཚོ་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་ཐམས་ཅད་རྩ་མེད་བཟོ་རྒྱུ་མ། མི་རིགས་ཁོ་རང་རྩ་མེད་བཟོ་རྒྱུ་གི་འདི་འདྲ་གི་སྲིད་ཇུས་བཏིང་སྟེ། ད་དེ་དང་ད་ལྟ་གི་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་གནད་དོན་དེ་གཅིག་པ་གཅིག་རེད་ནོ་ལས་རེད། ད་ང་ཚོ་ཚང་མ་ཤོར་ཚར་རེད། མེད་ཚར་རེད། ད་ལྟ་ཡིན་ན་གནས་ཚུལ་དེ་འགྲོ་བསྡད་ཀྱི་ཡོད་ར། ད་ཡུ་ཁུ་རེན་ཡིན་ན་ད་ལྟ་ཤོར་ཡོད་མ་རེད། དེ་ཡིན་ནའི་གནས་སྟངས་འདི་རིགས་ལྟ་བུ་ཅིག་ལ་འོག་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོ་བོད་པ་ཁ་ཤས་ཀྱིས་ར་ཤི་ཡ་རྒྱག་དགོས་ཀྱི་འདུག་ར་ཤི་ཡ་དེ་འདྲ་གི་བྱེད་ལུགས་ཡག་པོ་རེད་ཚུལ་གི་མང་པོ་བཤད་བསྡད་ཀྱི། འདི་ཚོ་ཚང་མ་ཅི་རེད་ཟེར་ན། ར་ཤི་ཡ་དང་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་གིས་ད་འཁྱོག་བརྗོད་དང་ཧམ་བཤད་གནས་ཚུལ་རྫུན་མ་འཁྱོག་སྤེལ་བྱས་ནས་དེ་ཚོ་གི་ཀླད་པ་ཚང་མ་བཀྲུས་ཚར་འཇོག་གི་མི་དེ་ཚོ་གི་སྐད་ཆ་བཤད་ལུགས་དང་བསམ་བློ་གཏོང་སྟངས་ཅིག་རེད་མ་གཏོགས་པའི་གི་དོན་དངོས་ཀྱི་ཐོག་ནས་འགྲོ་བཞག་པ་ཡིན་ན། ཨ་ནི་ཅིག་ རྒྱལ་སྤྱི་གི་ཁྲིམས་འགལ་གི་ལས་ཀ་ཙམ་མ་ཟད་པའི་གི་འགྲོ་བ་མི་གི་གཞི་རྩའི་གི་བཟང་སྤྱོད་འགལ་བའི་གི་ལས་ཀ་ཚབས་ཆེན་ལས་བསྡད་པ་དེ་ཡོངས་གྲགས་ཀྱི་རེད་ནི་རེད། དེ་འདི་རང་རང་སོ་སོར་དཔེ་བཞག་ནས་རང་རང་སོ་སོ་གི་མགོ་ཐོག་ལ་གནད་དོན་དེ་འདྲ་སླེབས་འོང་དུས་སྡུག་བསྔལ་གྲང་མོ་མྱངས་ནས་མི་དགའ་བ་ནང་བཞིན་གི་མི་ཕར་ཞོག་ད་ལྟ་གི་ཡུ་ཁུ་རེན་ཆ་མཚོན་པ་ནི་དེ་དང་གཅིག་པ་གཅིག་རྐྱང་ཡིན་དུས་ང་རང་ཚོ་གི་རྒྱབ་སྐྱོར་བྱེད་མ་ཐུབ་པ་ཡིན་ན་འདི་ལ་མི་མནར་གཅོད་གཏོང་སྟངས་ཉིད་ཀྱི་མི་ལ་རྒྱབ་སྐྱོར་ལོངས་རྒྱུ་དང་དེ་ཚོ་ཡག་པོ་རེད་ཟེར་རྒྱུ་དེ་སྐད་ཆ་དེ་རྩ་བ་ཉིད་ནས་གནས་ལུགས་མི་མཐུན་པ་མ་ཟད་འགྲོ་བ་མི་གི་བཟང་སྤྱོད་ཀྱི་ཆ་ནས་བཤད་པ་རང་རང་བཞིན་གྱི་འགལ་བ་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ཚང་མ་དེ་ཚོ་གི་ཐོག་ལ་ང་ཚོ་བསམ་བློ་གཏོང་རྒྱུ་དེ་གནད་འགག་ཧ་ཅང་ཆེན་པོ་རེད་འདུག་བསམ་བསམ་གི་དེ་འདྲ་ཅིག་རེད། ང་རང་ཚོ་སུ་དང་སུ་འདྲ་ཅིག་ཡིན་ན་སྡུག་བསྔལ་མྱོང་འདོད་ཀྱི་བློ་ཡོད་མ་རེད། བདེ་བ་མ་གཏོགས་པའི་གི། དེ་ཡིན་དུས་རང་གི་ལུས་ལ་དཔེ་བླངས་ནས་ཨ་ནི་གཞན་ལ་གནོད་པ་མ་བྱེད་ཅིག་ཟེར་རྒྱུ་གི་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་སྐྱེས་བུ་དམ་པ་ཚོ་གི་དམིགས་བསལ་གྱི་གདམས་ངག་དེ་འདྲ་ཡོད་རེད་བ། དེ་ཚོ་ཧ་ལས་པ་གི་ནང་དོན་ཆེན་པོ་རེད་ནི་ལས་རེད། དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་རེས་ཀྱི་ལྷན་ཚོགས་འདི་གི་འོག་ནས་ད་སྔོན་མ་ཡིན་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་ཡུ་རོབ་ཀྱི་སྒོར་མོ་ཐེར་འབུམ་གཉིས་དང་ཚེག་གསུམ་ཙམ་གྱི་རོགས་པ་བྱེད་རྒྱུ་གི་དེ་སྔོན་སྐད་ཆ་བྱུང་ཡོད་རེད། ཡིན་པ་ཡིན་ནའི་ཕྱིས་སུ་ཁོ་རང་ཚོ་ནང་ཁུལ་ནས་ཚོགས་འདུ་མང་པོ་ཚོགས། ད་ཡུ་ཁུ་རེན་གྱི་ད་ལྟ་གི་གནས་བབ་དེ་ཛ་དྲག་ཧ་ཅང་ཆེན་པོ་སླེབས་ཡོང་དུས་ད་དེ་རིང་ཁོ་རང་ཚོ་གི་ཐུན་མོང་གི་ཐོག་ནས་ཨ་ནི་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་མོས་མཐུན་བྱུང་ནས་གཏན་འབེབས་བྱུང་རྒྱུ་དེ་ད་ཡུ་ཁུ་རེན་ལ་རོགས་སྐྱོར་བྱེད་རྒྱུ་དེ་ག་ཚད་སྒོར་མོ་གི་ཐོག་ནས་ག་ཚད་རེད་ཟེར་དུས་ཙམ་པ་ད་དམིགས་བསལ་གྱི་ཡུ་རོབ་ཀྱི་སྒོར་མོ་ཐོག་ནས་བཤད་ན་ཐེར་འབུམ་10་ཐམ་པ་ཁོ་རང་ཚོ་ལ་དམིགས་བསལ་གྱི་དམག་དོན་དང་འབྲེལ་བའི་གི་གོ་མཚོན་རོགས་པ་བྱེད་རྒྱུ་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཨ་རི་མ་རི་ཀ་གི་སྒོར་མོ་གི་ཐོག་ནས་བཤད་ན་ད་ཐེར་འབུམ་11་ལྷག་ཙམ་རེད་འདུག་བ། དེ་ཡིན་དུས་ཙམ་པ་ད་དེ་ཆི་ཟེར་གི་རེད་གོ། ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ཧ་ལས་པ་གི་དགའ་འོས་པ་དང་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ད་ལྟས་ངན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ང་ཚོ་ཤེས་དགོས་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ་ཡུ་ཁུ་རེན་ལ་ད་གཏོར་རྒོལ་གཏོང་རྒྱུ་གོ་ར་ཤི་ཡ་གི་དེ་ཚོ་ཡ་ཤ་སོགས་བྱེད་དགོས་ཡོད་ན་དམིགས་བསལ་དཔལ་འབྱོར་སྐྱོ་པོ་གི་ཐོག་ནས་ད་ཕྱི་གི་ཁོར་ཡུག་གཏོར་སྐྱོན་གཏོང་རྒྱུ་རེད་ད། དེ་ཚོ་སྐྱོ་པོ་གི་ཐོག་ལ་ད་ལྟ་བཤད་རྒྱུ་བཤད་མཁན་འགའ་བཤད་པ་ཡིན་ན་ཐེར་འབུམ་ཕལ་ཆེར་500་ཙམ་དེ་འདྲ་བཤད་གི་འདུག་ད་ཐེར་འབུམ་500་ཙམ་ཡིན་པ་ཡིན་ན་ད་ལྟ་གི་ཐེར་འབུམ་10་ཟེར་དུས་ཙམ་པ་རྒྱ་མཚོ་གི་ཆུ་ཐིགས་ཙམ་ཅིག་མ་གཏོགས་ག་གེ་ཅིག་མ་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་ཚབས་ཆེན་གཙང་མ་གཏོང་རྒྱུ་ལས་རེད། དེ་ཡིན་ཙམ་མ་འོངས་པ་ལ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་ཚོ་གི་ད་ཅིག་སྔར་ལྷག་ཙམ་དངོས་གནས་དྲང་གནས་ཀྱི་ད་ད་རེས་ཁོ་རང་ཚོ་གི་རོགས་སྐྱོར་བྱེད་རྒྱུ་དེ་གཙོ་བོ་ཡིན་ན་ཨ་ནི་ཅིག་དམག་དོན་དང་འབྲེལ་བའི་གི་རེད་ནོ་ལས་རེད། དེ་མ་འོངས་པ་ལ་དམག་འཁྲུག་དེ་མཚམས་འཇོག་ཅིག་ཡོང་ནས་ད་ཕ་གི་ལ་ཅིག་ཤ་སོགས་བྱེད་རྒྱུ་གི་ཐོག་ནས་ཡིན་ན་ད་དེ་ལས་ལྷག་ཙམ་གི་ཁོ་རང་ཚོ་གི་ད་བྱེད་རྒྱུ་ཡིན་པ་དེ་བཤད་མི་དགོས་པ་གི་ད་ལྟ་ཁོ་རང་ཚོ་གི་ཅིག་ལངས་ཕྱོགས་དང་དེ་ཚོ་གི་ཐོག་ནས་ཧ་ལས་པ་གི་བརྟན་པོ་ཧ་ལས་པ་གི་བཟང་པོ། དེ་འདྲ་ཅིག་རེད་ནོ་ལས་རེད། དེ་ཡིན་ཙམ་པ་དེ་ཚོ་གི་གནས་ཚུལ་ཐོག་ནས་བཤད་ན་ཧ་ལས་པ་གི་དགའ་འོས་པའི་གི་གནས་ཚུལ་ཅིག་དེ་རིང་ཡུ་ཁུ་རེན་དེ་འདྲ་རེད་འདུག་ཤག་ཟེར་དེ་འདྲ་ཞུ་རྒྱུ་ཡིན། དེ་ཡིན་ཙམ་པ་གནས་ཚུལ་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་ཐོན་སོང་ན་ང་ཚོ་ཡང་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།